འགྲིག་མ་སོང་ཟེར་ཡ་གི་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། དངོས་གནས་བཤད་ན། གང་ཡིན་ཟེར་ན་ཆོས་བརྒྱུད་ཀྱི་སྐྱེ་དེ་དེ་ཚོ་དམིགས་བསལ་གྱི་དངོས་གནས་དྲང་གནས་ཀྱི་ཅིག་ཧང་སང་ཡ་བཀའ་དྲིན་ཆེན་པོ་རེད། ང་ཚོ་དངོས་གནས་ཀྱི་ཅིག་བོད་སྐྱེ་བའི་རྩ་དོན་ན་གཟིགས་མཁན་དེ་ཚོ་ཁོ་རང་ཚོ་རེད་འདུག་དྲང་མོ་བཤད་ན། ཆོས་བརྒྱུད་ཀྱི་སྐྱེ་དེ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་རི་བོ་དགེ་ལུགས་པ་རེད། ཨ་ནི་སྔ་འགྱུར་རྙིང་མ་བ་རེད། ཨ་ནི་བཀའ་བརྒྱུད་པ་ས་སྐྱ་པ། ཨ་ནི་ཅིག་གཡུང་དྲུང་བོན་དང་བཅས་པ། དངོས་གནས་ང་ཚོ་ཆོས་ལུགས་རིས་མེད་ཀྱི་ཆོལ་ཁ་དབྱེ་མེད་ཀྱི་ནང་ནས་བྱུང་ཡོང་གི་ཡོད་རེད་བ། འདི་ཅིག་དེ་ད་ག་ཟེ་ཅིག་ཁོ་ཚོ་ཅིག་ཆོས་བརྒྱུད་ཀྱི་སྐྱེ་དེ་ཟེར་རྒྱུ་དེ་ཅིག་མི་སྐྱ་ཕོ་མོ་དེའི་ནང་ལོགས་ནས་ཅིག་དངོས་གནས་ཅིག་སུམ་རྟགས་དག་ཡིག་ཙམ་ཡང་མི་ཤེས་མཁན་དེ་འདྲ་ཟིག་མ་རེད་ད། དངོས་གནས་ཁོ་ཚོ་གི་ཅིག་བསླབ་པ་སློབ་གཉེར་བྱས་ནས་ཅིག་དགེ་བཤེས་ཡིན་ན་ལྷ་རམས་པ། རེད་བ། ལྷ་རམས་པ་དགེ་བཤེས་ལྷ་རམས་པ་ཐོན་པ་ལ་ལོ་ག་ཚོད་ཅིག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་ཚོ་ཚང་མ་ཁོ་ཚོ་མགོ་འཁོར་ཚུགས་མི་འདུག་ཨ་ཡ། ཁོ་ཚོས་དགེ་བཤེས་ལྷ་རམས་ཐོན་ཡོང་རྒྱུ་དེ་ལ་དཀའ་ལས་ག་ཚོད་ཅིག་རྒྱག་དགོས་ཀྱི་ཡོད་རེད། རེད་བ། གཞུང་བཀའ་པོད་ལྔ་བོ་དེ་དེ་ནས་ད་ནི་གཞུང་བློ་བཟུང་དགེ་བཤེས་ལྷ་རམས་པ་བཏང་ཡོང་རྒྱུ་དེ་ལོ་20་རྩ་གྲངས་30་ནང་ལ་སློབ་སྦྱོང་བྱས་ནས། ཉིན་མཚན་དུས་དྲུག་ཏུ་སློབ་སྦྱོང་བྱས་ནས་ད་ག་ཟེ་ཁོ་ཚོའི་སྐད་བཤད་སྟངས་དེ་ང་ཚོ་ཅིག་འཛིན་གྲྭ་ནང་གི་ཅིག་འཛིན་གྲྭ་12་ཐོན་བཞག་རྒྱུ་འདྲ་བོ་མ་རེད་ད། དངོས་གནས་མཚན་ཆུ་ཚོད་10་བབ་11་ཚུགས་པ་དེ་སློབ་སྦྱོང་བྱས། ཞོགས་པ་སྔ་མོ་ཆུ་ཚོད་4་བ་5་བ་ནས་ལངས་ནས་ཁོ་ཚོས་དེ་ནས་བློ་བཟུང་དེ་ཚོ་ཚང་མ་བྱས་ནས། ཨ་ནི་དགེ་བཤེས་ཡིན་ན་ལྷ་རམས་པ་ཐོན། ཨ་ནི་ཅིག་མཁན་པོ་ཡིན་ན་མཁན་པོ་ཐོན། སློབ་དཔོན་ཐོན། ཁོ་རིམ་པ་བྱས་ནས་ཡོང་གི་ཡོད་རེད་བ། ཨོ་ཡ། འདི་ཚོ་ཚང་མ་ཅིག་ཁོ་ཚོ་མགོ་ཚོས་གི་མི་འདུག་ཨ། ད་ག་ཟེ་ཅིག་ལས་སླ་པོ་འདྲ་བོ་ཅིག་བཤད་གི་འདུག་ཨ། དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད་ད། ཨ་ནི་ཁོ་ཚོ་ཅིག་ཆབ་སྲིད་ཀྱི་མགོ་ཚོས། ཆབ་སྲིད་ཀྱི་མགོ། གང་ལྟར་སློབ་སྦྱོང་ཡོད་ནི་ཟེར་ན་ག་རེ་ན་ཤེས་གི་རེད་ཆ་ཚང་། ཡིན་གཅིག་མིན་གཅིག་ཅིག་ཆབ་སྲིད་ཟེར་ཡ་དེ་ཅིག་སྤྱི་ཚོགས་ནང་ལོགས་ལ་མར་འགྲོ་ནས། ཨ་ནི་ཅིག་སྐྱེས་པ་ཕོ་མོ་དེ་ཚོ་ཅིག་ཅིག་སྟངས་ལས་སྟངས་ག་རེ་ཟེར་མིག་ལྟ་ནས་འགྲོ་བསྡད་དགོས་མ་རེད་ད། སློབ་སྦྱོང་ཡོད་ནི་ཟེར་ན་ག་རེ་ལྟ་ལྟ་རེད་བ། ག་བ་བཞེངས་བཞེངས་རེད་བ། ལས་སླ་བོ་རེད་བ། དེ་འདྲ་བྱས་ཏེ་ཨ་ནི་ཅིག་དེ་ཡང་ཅིག་ད་ག་ཟེ་དེང་དུས་ཀྱི་ཤེས་ཡོན་གཅིག་པོ་མ་ཡིན་པ། ང་རང་ཚོའི་བོད་ཡབ་མྱེས་གོང་མ་ཚོས་དངོས་གནས་དྲང་གནས་ང་ཚོ་བཞག་པའི་ཕྱི་རྒྱལ་གྱི་ཕྱི་ལྷག་གི་ནོར་བུ་རྩ་ཆེན། ཨ་ནི་ང་རང་ཚོའི་དངོས་གནས་དྲང་གནས་ཀྱི་ཅིག་ཕྱི་ལ་ངོམ་གི་ནོར་བུ་རེད། ནང་ང་ཆེན་གི་ཨ་ནི་སྙིང་ནོར། ཨ་ནི་ཅིག་ང་ཚོ་ཅིག་ནང་བསྟན་གི་རིག་གཞུང་འདི་བདག་པོ་བརྒྱབ་ནས་ཁོ་ཚོས་བསླབ་པ་སློབ་གཉེར་བྱས་བསྡད་མཁན་ཅིག་རེད་མ་གཏོགས་པའི། ད་ག་ཟེ་ཅིག་ཐུབ་བསྟན་ཐོགས་མེད་དང་དེ་སྐྱེ་མེད་ཅིག་འདུག་བ། ཁོ་ཚོ་གི་སྐད་ཆ་བཤད་བཞག་རྒྱུ་འགྲོ་ལས་སླ་བོ་ཅིག་དེ་འདྲ་མ་རེད་པ། རེད་བ། དེ་འདྲ་བྱས་དེ་ཚོ་ཚང་མ་ལ་ཁོ་ཚོས་ཁ་གཏོང་ག་བྱས་ནས་ད་དེ་སྐྱེ་མེད་ཅིག་གིས་བཏང་ཡོང་གི་འདུག་ཁོ་ཚོས་ཐུབ་བསྟན་ཐོགས་མེད་ད་རྒྱུན་ལྡན་གི་རེད། དེ་ནས་མི་ལ་རང་བཙན་ད་ཁོ་ཚོ་གི་ཤོག་ཁག་གི་རེད་བ། རྒྱལ་བ་རིན་པོ་ཆེ་གི་ཁ་རྩང་ཁ་ཉིན་དེ་ནས་འདི་བཀའ་སློབ་ག་རེ་གནང་སོང་རེད་བ། དངོས་གནས་བཤད་ན་སྲིད་སྐྱོང་ང་བཀའ་སློབ་ཅིག་གནང་གི་ཡོད་རེད། མ་འོངས་པ་ལ་ལམ་སྟོན་ཅིག་གནང་དགོས་ཡོད་ད། རྒྱལ་བ་རིན་པོ་ཆེ་གིས་དེ་ལས་ལྷག་ག་གི་ང་རང་ཚོ་དངོས་གནས་དྲང་གནས་གི་གདན་ས་ཁག་དེ་ཧང་སང་དཀའ་ལས་བརྒྱབ་ཡོད་རེད་ད། ང་ཚོ་བོད་པ་གི་ཆོས་དང་རིག་གཞུང་ཟེར་ཡ་དེ་ཧ་ལས་པ་རྩ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ན་རེད་ད། དངོས་གནས་ཀྱི་བརྩི་གི་ཡོད་ན། འོ་དེ་རེད་ཅི་དེ་དངོས་གནས་ཀྱི་བརྩི་གི་མེད་ན་ཁོ་ཚོ་གསར་བོ་གསར་རྐྱང་རེད་རེད་བ། དཔེར་ན་ཅིག་ཁོ་ཚོ་ཅིག་ཆབ་སྲིད་པ་དེ་ཚོ་ཅིག་དངོས་གནས་ཀྱི་ཅིག་འགྲོ་གར་ཟིག་གོ་གཏམ་རྒྱུད་འཁྲབ་དགོས་རྒྱུ་འདྲ་བོ་ཅིག་རེད་མ་གཏོགས་པའི་དོན་དམ་པའི་སྟེང་གི་རྒྱལ་བ་རིན་པོ་ཆེ་བཀའ་རྩ་བ་ཉིད་ནས་བརྩི་གི་ཡོད་མ་རེད། ཨ་ནི་དེ་འདྲ་ཅི་ཡོང་དུས་དེ་ནས་གར་ཟིག་གོ་རུ། ཨོ་དེ་འདྲ་བྱུང་དུས་ད་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལ་དངོས་གནས་ཀྱི་ཁ་བཏང་ཡ་གི་ཁོ་ཚོ་ལ་དེའི་གཞི་རྩ་གི་ཅིག་འདི་འདྲ་བོ་ཡོད་མ་རེད། གང་ཟེར་ན། ང་ཚོ་གི་དངོས་གནས་ཀྱི་ཅིག་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་ལ་ཨ་ནི་ཁོ་ཚོ་ནང་བཞིན་གྱི་བདག་པོ་རྒྱག་ནི་སུ་ཡོད་རེད་ད་ང་། རེད་བ། དེ་ལ་ཁོ་ཚོ་ཁེ་བཟང་ཅིག་ཨེ་རག་ལྟ་དེ་ནས་གཞུང་གི་གཞུང་ཞབས་ཟུར་པ་དེ་ཚོ་ཟེར་དགོས་རྒྱུ་འདྲ་བོ་མ་རེད་ད། གཞུང་གི་གཞུང་ཞབས་ཟུར་པ་དེ་ཚོ་ཟེར་དགོས་རྒྱུ་དེ་ཚོ་ཚང་མ་ཁོ་རང་ཚོ་གླ་ཕོགས་གཅིག་དང་ཁོ་རང་ཚོའི་བུ་ཕྲུག་དེ་ཚོ་ཚང་མ་ཨ་ནི་ཅིག་རྒྱལ་ཁབ་ཡག་ས་ཅིག་ག་བཏང་ཡག་གི་འཆར་གཞི་ཅིག་དེ་བསྒྲིགས། དེ་ནས་གླ་ཕོགས་ག་དེ་ཨ་ནི་ཕྱོགས་ཕྱོགས་བསྒྲིགས་ཅིག་རེད་བ། དེ་འདྲ་བྱས་ནས་བསྡད་ཀྱི་ཡོད་མ་གཏོགས་པའི་ཨ་ནི་ཁོ་ཚོ་གདན་ས་ཁག་གི་ནང་གི་དགེ་བཤེས་ནང་བཞིན་བྱས་ནས་སོ་སོ་རང་ཁ་རང་གསོ་བྱས་ནས་དངོས་གནས་ཀྱི་ཅིག་བསྡད་བསྡད་ཡོད་ནི་སུ་ཡོད་རེད། ཁོ་ཚོའི་ཕྱག་ལས་གནང་སྟངས་ང་ཚོའི་མི་རིགས་ལ་ཁོ་ཚོ་ནང་བཞིན་གྱི་བཀའ་དྲིན་ཆེན་པོ་ཅིག་སུ་ཡོད་རེད། རེད་བ། གདན་ས་ཁག་དེ་ཚོ་ལ་ཁ་བཏང་ཡག་སུ་ལ་དེའི་ཐོབ་ཐང་དེ་ཡོད་རེད། གདན་ས་ཁག་གི་དགེ་བཤེས་དེ་ཚོ་ཚང་མ་ལ་ཨ་ནི་ཁོ་ཚོའི་དགེ་ཕྲུག་དཔེ་དེ་ག་ཚད་མང་པོ་སྟོང་ཕྲག་ནས་སྟོང་ཕྲག་ཁོ་ཚོ་བསྐྱངས་ནས་ཡོང་གི་ཡོད་རེད། སློབ་ཁྲིད་བྱེད་ཀྱི་ཡོད་རེད། ཁོ་ཚོ་ལ་གསོལ་ཕོགས་ཙམ་ཡང་མེད་པ། གདན་ས་ཁག་ཁ་བཏང་ཡག་གི་གཞི་ཁོ་རང་མེད་པ། ཟུར་པ་དེ་ཚོ་འདྲ་བོ་མ་རེད་ད། ཟུར་པ་དེ་ཚོ་ཁོ་རང་ཚོ་གི་དེ་ནས་ཕྱོགས་བསྒྲིགས་བྱས་ནས་ཧ་གོ་གི་འདུག་ང་ཚོ་མཐོང་གི་འདུག་ཨ། ཟླ་ཕོགས་ཆེ་ཐག་ཆོད་ཅིག་རག་གོ་རེད། འདུག་ས་གི་སྒྲིག་ཤག་རག་གོ་རེད། ད་ག་ནང་བཞིན་ག་ནི་ཁོ་ཚོ་གཉེན་ཉེ་སྤུན་མཆེད་ཚང་མ་རྒྱལ་ཁབ་ཡག་རེ་ཡག་ཚོ་ཚང་མ་ལ་ཁོ་རང་ཚོ་སྤྲད་འགྲོ་གི་ཡོད་བ། སྐྱ་འགྲོ་གི་ཡོད་བ། ཧ་གོ་གི་ཡོད་ང་རང་ཚོ། འོ་དེ་འདྲ་བྱས་ནས་བསྡད་ཡོད་རེད། ཡིན་ན་གདན་ས་ཁག་གི་དེ་ཚོ་གི་དེ་འདྲ་བྱེད་ཀྱི་ཡོད་རེད་པས། མ་རེད་པ། རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མཁན་དངོས་གནས་དེ་གདན་ས་སེ་འབྲས་དགེ་གསུམ་གཙོས་པའི་གི་ཨ་ནི་ང་རང་ཚོ་གི་ཆོས་བརྒྱུད་ཆེན་པོ་ཁག་གི་འདི་ཚོ་རེད་ད། དངོས་གནས་གི་ཁྱེད་རང་ཚོ་བསམ་བློ་བཏང་ཐུབ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གི་བཀའ་དངོས་གནས་དྲང་གནས་གི་བརྩི་མཁན་ཤར་བསྐྱོད་བྱེད་བསྡད་མཁན་དེ། གདན་ས་ཁག་དག་དང་ང་རང་ཚོ་ཅིག་ཆོས་བརྒྱུད་ཁག་ཏུ་ཆགས་ཡོད་རེད་ད། ཟུར་པ་དེ་ཚོ་མ་རེད་ད། མགོ་ཚོས་དགོས་ཀྱི་ཡོད་རེད་ཚང་མ་གི། རེད་བ། དེ་བྱས་དུས་ད་ལྟ་ཅིག་གདན་ས་ཁག་ཁ་བཏང་ཡ་དང་ཅིག་དགེ་བཤེས་དང་དེ་ཚོ་ཚང་མ་ལ་ཁ་བཏང་ག་བྱས་ང་ཚོ་གི་ཤི་ཁོ་རང་མེད་བ། དྲང་མོ་བཤད་ན། རེད་བ། ཨོ་ཡ། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གའི་དངོས་གནས་དྲང་གནས་བློ་གཟུ་བོར་གནས་མཁན་ཅིག་ཡིན་ན། ང་རང་ཚོ་མི་རིགས་འདི་སྐྱབས་གི་འདུག་ད། འདི་ཚོ་མེད་ན་ང་ཚོ་མི་རིགས་འདི་འཐོར་གི་འདུག་ད། བརྒྱ་ཆ་100་ཐམ་པ་འཐོར་འགྲོ་ས་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་འཐོར་འགྲོ་ས་རེད་ད། ཁོ་ཚོ་གི་དངོས་གནས་གི་ཅིག་གི་བློ་གཟུ་བོར་གནས་ནས་དྲང་མོ་དྲང་རྐྱང་བྱས་ནས། ད་ང་རང་ཚོ་མི་རིགས་དང་རྒྱལ་ཁབ་འདི་བསམ་བློ་བཏང་བྱས་ཅིག་ཁོ་ཚོ་བློ་གཟུ་བོར་གནས་ནས་དངོས་གནས་གི་ཅིག་བསྟན་པ་དང་འགྲོ་བ་གི་དོན་དུ་ཁོ་ཚོ་གི་ཐུགས་ཀྱི་གཟིགས་དགོངས་པ་ཆེ་གཟིགས་བྱས་ཅིག་རེད་བ། ཨ་ནི་ཆོས་ལུགས་རིས་མེད། ཆོལ་ཁ་ཕྱོགས་མེད་བྱས་ནས། ཨ་ནི་དངོས་གནས་ཀྱི་བདེན་པ་གང་ཡོད་ན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་ང་ཚོ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་དགོས་གི་རེད་ད། མ་གཏོགས་པའི་དེ་ནི་ཁོ་ཚོའི་ནང་བཞིན་བྱས་ནས་དཔུང་སྒྲིག་བྱས་སོང་བ་ཡིན་ན། ཨ་ནི་ཚར་འགྲོ་གི་འདུག་བ་ཡ། ཁོ་ཚོས་ཇུས་གཏོགས་མ་བྱས་ཡ་ཡིན་ན་ཁོ་རང་ཚོ་གྲྭ་བ་རེད། སེར་མོ་རེད། དངོས་གནས་ནང་ན་པུར་རྒྱུ་ཚོ་ཡོད་མ་རེད། ཅི་གང་ཡོད་མ་རེད། ཁོ་རང་ཚོ་ལྷོད་ལྷོད་བྱས་ནས་བཞུགས་བསྡད་ན་འགྲིག་གོ་རེད་ད། སོ་སོ་གི་ལྟོ་གོས་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན། ཡིན་ན་ཡང་དེ་མ་ཡིན་པ་བྱས་ནས་ང་ཚོ་མི་སེར་གི་ནང་ལོགས་མ་ཕེབས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ཕྱག་ལས་གནང་ནས་འགྲོ་རྒྱུ་དེ་ཚོ་ཧ་ཅང་གི་རླབས་ཆེན་རེད། ཧ་ཅང་གི་གཟི་བརྗིད་ཆེན་པོ་རེད། ཁོང་རྣམ་པའི་ཕྱག་ལས་གནང་སྟངས་དེ་ཚོ་དངོས་གནས་དྲང་གནས་ཀྱི་འབུར་སུ་ཐོན་པ། ང་ཚོ་མི་མང་གི་ཡིན་ན་མགོ་ཚོས་དགོས་ཀྱི་ཡོད་རེད་བ། ཅི་གང་ཅིག་མགོ་ཚོས་གི་མི་འདུག་བ། མི་མང་གི་ངོས་ནས་མང་པོ་ཅིག་གི་བརྒྱ་ཆ་100་ཐམ་པ་མགོ་ཚོས་གི་མི་འདུག་ཟེར་གི་མེད། ཡིན་ན། ཕྱོགས་ལྷུང་བ་དང་ཁོ་རང་ཚོ་ཅི་གང་མི་ཤེས་མཁན་དེ་ཚོ་གི་མགོ་ཚོས་དགོས་ཀྱི་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་གཅིག་གི་ད་དངོས་གནས་དྲང་གནས་ཀྱི་གཅིག་དགའ་ལྡན་ཁྲི་པ་ནས་བཟུང་སྟེ། ས་སྐྱ་ཁྲི་ཆེན་ནས་བཟུང་སྟེ། ང་ཚོ་སྔ་འགྱུར་རྙིང་མའི་དབུ་ཁྲི་འཛིན་ནས་བཟུང་སྟེ། ཨོ་ཡ། གཡུང་དྲུང་བོན་གྱི་ཁྲི་ཆེན་ནས་བཟུང་ཚང་མ་ལ་ཁ་བཏང་གི་འདུག་བ། ད་ཁོ་ཚོ་གི་ཆོས་བརྒྱུད་ཁག་གི་བླ་ཆེན་དེ་གས་དེ་གས་འགྲིག་གི་མི་འདུག་ཟེར་ནས། ཁོ་ཚོ་ཁ་ནང་ཉན་པར་དགོས་ཡ་དེ་འདྲ་རེད་བ། ཁོ་རང་ཚོ་ཁེ་བཟང་ཅིག་རག་ན་ཟེར་གི་འདུག་ཁོ་ཚོ་ཁེ་བཟང་ག་རེ་རག་ཡོད། ཁོ་ཚོ་ཁེ་བཟང་ག་སུས་སྤྲད་ཡིན་པ་ཁེ་བཟང་། གདན་ས་ཁག་དེ་གའི་དེ་གྲྭ་ས་སེ་འབྲས་དགེ་གསུམ་གཙོས་པའི་དེ་ནི་ང་རང་ཚོའི་སྔ་འགྱུར་རྙིང་མ་རེད། བཀའ་བརྒྱུད་པ་ཡོངས་སུ་རྫོགས་པ་རང་ཁ་རང་གསོ་བྱས་ནས་ཁོ་རང་ཚོ་གི་བསྡད་བསྡད་ཡོད་རེད་མ་གཏོགས་པའི། ཨ་ནི་དེ་ལ་ཟུར་པ་ནང་བཞིན་བྱས་ནས་དེ་ཟུར་པ་ལས་བྱེད་དེ་ཚོ་ནང་བཞིན་བྱས་ཟླ་བ་ཟླ་བ་ལ་སུས་ཟླ་ཕོགས་རྒྱག་གི་ཡོད་རེད། རེད་བ། སུ་གཅིག་གིས་ཟླ་ཕོགས་རྒྱག་མྱོང་མེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཁོ་ཚོ་ལ་དེ་ནས་ཉི་མ་ཉི་མ་ཟླ་ཕོགས་ཅིག་རྒྱག་དགོས་ན་གདན་ས་ཁག་གི་དེ་ནས་དགེ་བཤེས་དང་དགེ་རྒན་དེ་ནས་མཁན་པོ་དང་དེ་ཚོ་ལ་ཟླ་ཕོགས་ཅིག་རྒྱག་དགོས་ན་ཁོ་ཚོ་གི་ང་ཚོ་ག་འདྲས་ཟིག་འདང་གི་རེད། ག་ཚད་ཅིག་སྤྲད་ཐུབ་གི་རེད། ཡིན་ན། དེ་འདྲ་ཅིག་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ཁོ་ཚོ་རང་ཁ་རང་གསོ་བྱས་ནས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་གླ་ཕོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཡིན་ན་བསྟན་པ་དང་འགྲོ་བའི་དོན་དུ་ཁོ་རང་ཚོ་དང་བླངས་བྱས་ནས་དཔེ་དེ་དགེ་ཕྲུག་བསྐྱངས། དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་འཛིན་སྐྱོང་སྤེལ་གསུམ་གྱི་སྟེང་ནས་དཔེ་དེ་ཁོ་རང་དེ་རིང་ཁ་སང་བོད་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་འཛིན་ཡ་གི་དཀའ་ངལ་དེ་ཧ་ཅང་གི་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ན་ང་རང་ཚོ་ཅིག་གདན་ས་སེ་འབྲས་དགེ་གསུམ་སྔ་འགྱུར་རྙིང་མ་རེད། ཨ་ནི། དཔལ་ས་སྐྱ་བ་རེད། བཀའ་བརྒྱུད་པ་ང་ཚོ་འདི་གི་སངས་རྒྱས་ཀྱི་བསྟན་པ་དེ་འདི་འདྲ་ཅིག་ཡག་པོ་ཅིག་རྒྱས་ཏེ་དར་བསྡད་ཡོད་པ་དེ། དགེ་བཤེས་དེ་གའི་དེ་དག་ཁོ་ཚོ་བསྟན་བདག་བླ་ཆེན་དེ་གའི་བཀའ་དྲིན་འདི་རེད་བ་ཡ། འདི་ཚོ་ལ་བཀའ་དྲིན་ན་བསམ་ཤེས་མེད་པའི་སྟེང་ནས་ད་རུང་དཔེ་དེ་ཁོ་རང་ཁ་ངན་ཚིག་སྐྱག་བྱས་ནས་ང་ནི་ང་རང་ཚོ་མ་འོངས་པའི་བོད་རིགས་སོན་རྩ་མང་པོ་ཅིག་གི་སེམས་ནང་ལོགས་ལ་དཔེ་དེ་ཁོ་རང་ཁ་ཚིག་བོར་ཁོ་ཚོ་ཁ་ལོག་ཕྱོགས་ག་ཁྲིད་གི་འདུག་བ། དཔེ་དེ་ལོག་ག་ཁྲིད་གི་འདུག་བ། ཁོ་ཚོ་ཁ་ཕྱོགས་དཔེ་དེ་ཁོ་རང་གཞན་པ་ཅིག་ག་བསྐོར་འགྲོ་གི་འདུག་བ། གྱོང་སུ་རག་གོ་རེད། ད་ང་ཚོ་བོད་མི་རིགས་ཀྱི་རག་གོ་རེད། ང་ཚོ་བོད་མི་རིགས་ཀྱི་རག་གོ་རེད་གྱོང་དེ། རེད་བ། ང་ཚོ་བོད་མི་རིགས་ལ་ངོམ་ཡ་ཅིག་ཡོད་པ་དེ་ག་རེ་རེད། ང་ཚོ་དཔལ་འབྱོར་ཡོད་མ་རེད། གང་ཡང་ང་ཚོ་ཡོད་མ་རེད། ངོམ་ཡ་ཡོད་མ་རེད། སྐྱབས་གཞན་པ་ལ་བཅོལ་ནས་ང་ཚོ་དཔེ་དེ་ཁོ་ལག་གཞན་པ་ཟེར་བསྡད་དགོས་རེད། གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོ་ངོམ་ཡ་ཅིག་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དུས་ནས་དུས་སུ་གསུངས་བསྡད་དེ་ང་ཚོ་གི་ནང་བསྟན་གྱི་རིག་གཞུང་དེ་ང་ཚོ་ལ་ཡོད་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ངོམ་ཡ་ཅིག་ཡོད་པ་དེ་འདི་རེད་ད་ཟེར། རེད་བ། ད་ཁོ་ཚོ་གི་དེའི་ཁ་ཕྱོགས་དཔེ་དེ་བསྒྱུར་གི་འདུག་བ་ད། དཔེ་དེ་ཁོ་རང་འདིའི་ཁ་ཕྱོགས་བསྒྱུར་ནས་འདི་མེད་པ་བཟོ་བ་བྱས་ནས། ད་འདིའི་གྱོང་སུ་རག་གི་རེད། ད་དངོས་གནས་ཀྱི་ཧང་སང་ཚབས་ཆེན་པོ་རེད། ད་འདི་ཚོ་ཁ་བཏང་ཡོང་ཡ་དེ། དཔེ་མི་སྲིད་པའི་དེ་ནི་ང་ཚོ་གི་ཅིག་གྱོང་གུད་ཆེན་པོ་ད་ག་ཟེ་ང་ཚོ་ཅིག་ཌོ་ལར་ཁ་ཤས་དཔེ་དེ་ཁོ་ས་ཡ་ཁ་ཤས་ཅིག་གྱོང་རག་རྒྱུ་འདྲ་བོ་མ་རེད། ད་མི་རིགས་ཅིག་རྩ་མེད་བཟོ་ཡ་གི་གྱོང་རག་པོ་རེད་འདི་ཚོ་གི། རེད་བ། ཨ་ནི་ང་རང་ཚོའི་ནང་བསྟན་གི་རིག་གཞུང་དེ་བདག་པོ་རྩ་བ་ཡག་པོ་ཅིག་གཟིགས་ནས་ཅིག་བདག་པོ་རྒྱག་མ་ཐུབ་པ་ཡིན་ན། ང་ཚོའི་མི་རིགས་ཀྱི་སྐད་ཡིག་དེ་གནས་གི་མི་འདུག་བ། ང་ཚོའི་མི་རིགས་ཀྱི་སྐད་ཡིག་དེ་མ་གནས་པ་ཡིན་ན་ང་ཚོའི་མི་རིགས་ཀྱི་ངོ་བོ་དེ་བརླག་ཚར་སོང་བ་ཡ། ཡོད་མ་རེད། དྲང་མོ་བཤད་ན་ང་རང་ཚོ་ཅིག་སློབ་གྲྭ་ཁག་གི་ཐོན་ཡོང་རྒྱུ་དེ་ཚོ་གི་བོད་སྐད་ག་འདྲས་ཅིག་རྒྱག་གི་འདུག་རེད་བ། རྩ་ཚང་ནི་ཅིག་བཀྱག་ཐུབ་གི་ཡོད་ཁོ་རང་ཡོད་མ་རེད། ཡོད་མ་རེད། ང་ཚོ་བུ་ཁྱིམ་ཁག་གི་ཡོང་རྒྱུ་དེ་ཚོ་ད་ལྟ་དངོས་གནས་ཡོད་མ་རེད། བུ་ཁྱིམ་ཁག་གི་ཡོང་རྒྱུ་དེ་ཚོ་ཁོ་ཚོ་གི་སྐྱོན་མ་རེད། ད་བདག་སྐྱོང་བྱེད་མཁན་གི་ངོས་ནས་བོད་ཡིག་དང་ཨ་ནི་བོད་སྐད་ད་མཐོང་ཆེན་མ་བྱས་པ་ཅིག་འདི་གི་ཁ་ལ་རག་གི་མ་རེད་ཟེར་བསླབ་བྱ་ལྟར་གྱི་སྐོར་བ་ཁོ་ཚོ་གི་དེའི་གི་བརྒྱུད་རིམ་གི་ཁྲོད་ནས་ང་རང་ཚོ་བོད་པའི་གི་ཨ་ནི་ཅིག་ཆོས་དང་རིག་གཞུང་ངོ་བོ་དག་གདམ་གི་བརླག་གི་འདུག་བ། ད་ཁོ་ཚོ་གི་ཡང་དེ་འདྲ་བྱས་ནས་འགོ་བཙུགས་ནས་དཔེ་ཁོ་ར་ད་གདན་ས་ཁག་ག་ཁ་བཏང་། ཨ་ནི་དགེ་བཤེས་དེ་ཚོ་ལ་ཁ་བཏང་། དེ་ནི་ང་རང་ཚོ་གདན་ས་ཁག་གི་མགྲིན་ཚབ་པ་རེད་བ། ཨོ་ཡ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་ཁ་བཏང་། དེ་འདྲ་བྱས་ཡོང་བ་ཡིན་ན་གྲོང་སུའི་རག་གོ་རེད། མི་རིགས་ཀྱི་བོད་མི་རིགས་འདི་གི་རག་གོ་རེད། ད་རྡོག་རྡོག་འོ་དེ་རེད་ད། ཁོང་རྣམ་པ་ཚོ་ཚང་མ་ལ་དངོས་གནས་ཀྱི་ཅིག་གང་ལ་གྱོང་རག་ཡ་ཡོད་མ་རེད་ད། རག་ཡ་ད་བོད་མི་རིགས་ཀྱི་གྱོང་རག་གོ་རེད་ད། དེ་ཁོ་ཚོས་མགོ་ཚོས་གི་མི་འདུག་དམར་པོ་གཞུང་གི་འཆར་གཞི་ནང་བཞིན་བྱས་ནས་ཁོ་ཚོས་བསྟན་ཡོང་གི་འདུག་ད་དམར་པོ་གཞུང་གི་འཆར་གཞི་ནང་བཞིན་བྱས་ནས་ཐུབ་བསྟན་ཐོགས་མེད་ད་ཁོ་ཚོ་སྐྱེ་མེད་ཅིག་འདུག་ཁོ་ཚོ་གི་འཆར་གཞི་དེ། རྒྱ་ནག་གཞུང་གི་འཆར་གཞི་གཅིག་པ་གཅིག་རྐྱང་བྱས་ནས་ཡོང་གི་འདུག་ད་རྒྱ་ནག་གཞུང་གི་འཆར་གཞི་དེ་ག་རེ་རེད། ཆོས་ལུགས་ཟེར་དེ་དུག་ཡིན་ཟེར་གི་ཡོད་རེད། མའོ་ཙེ་ཏུང་གིས་དེ་ལབ་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཐུབ་བསྟན་ཐོགས་མེད་ད་འདི་ཚོ་གི་དེ་བསྟན་དགྲ་འདི་ཚོ་གི་བྱས་ཡོང་གི་འདུག་བ། ད་བོད་པའི་སྤྱི་ཚོགས་ནང་དེ་འདྲའི་གི་ཤུགས་དེ་ཆེ་རུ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 ་བྱས་ཡོང་གི་འདུག་བ། དངོས་གནས་དྲང་ནས་རྒྱ་ནག་གཞུང་གི་ག་རེ་ལབ་ལབ་དེ་ཁོ་ཚོས་སྒྲུབ་ཡོང་གི་འདུག་ད་ང་ཚོ་མི་མང་གི་མགོ་ཚོས་དགོས་གི་འདུག་མ་གཏོགས། འོ་དེ་འདྲ་ཅིག་རེད། ད་ག་ནང་བཞིན་གི་དེ་འདྲ་ཅིག་ཁོ་རང་ཚོ་ཅིག་ད་ལྟ་ཁ་བཏང་གི་འདུག་ཨ། གདན་ས་ཁག་དེ་ལ་ཅིག་མང་པོ་བཤད་ནས། ཨ་ནི་ཕ་གི་ལ་ད་ལྟ་ཟླ་བ་འཕེལ་རྒྱས་ཀྱི་ཡིན་ན་ཡང་ཟླ་བ་འཕེལ་རྒྱས་དང་འདི་ཚོ་གི་ཅིག་ཕ་གི་ཅིག་ཁ་སང་ཅིག་ཐད་གཏོང་འདྲ་བོ་ཅིག་དྲི་བ་དྲིས་ལན་འདྲ་བོ་ཅིག་དེ་སྐབས་དེ་ལ་ཅིག་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཟེར་ཁ་སྙིང་བཙུམ་འཇོག་ག་ཅིག་དངོས་གནས་དྲང་གནས་གི་ཆབ་སྲིད་པ་རང་མི་རྣམས་ང་ཚོ་ལྷ་ས་འདི་ནས་གཏམ་གྱི་འཁྲབ་མཁས་པོ་ཡོད་ཨ། ཐུབ་བསྟན་ལགས་དང་ཁོང་རྣམ་པ་གཉིས་ཀ་ཡོད། དེ་གི་ཁོ་ཚོས་གཏམ་གྱི་འཁྲབ་རྒྱུ་འདྲ་བོ་རེད། འཇོག་འདྲ་བོ། དངོས་གནས་ཀྱི་དད་པ་ཡོད་མ་རེད་ད། ཁོ་ཚོ་དད་པ་རྩ་བ་ཉིད་ནས་མི་འདུག་བ། དངོས་གནས་ཡིན་ད། དད་པ་ཡོད་ན་ད་རྒྱལ་བ་རིན་པོ་ཆེ་ཐུགས་ཐག་དཀྲུག་རེད། རྒྱལ་བ་རིན་པོ་ཆེ་ཐུགས་གཅིག་དཀྲུག་ན་དཔེ་ཟ་གི་རེད་བསམ་གྱི་ཚང་མ་འདུམ་འགྲིག་གྱིས་འཆམ་པོ་བྱས་ནས་དངོས་གནས་ཀྱི་ལམ་ཁ་གཅིག་ལ་འགྲོ་ཐུབ་པ་བྱེད་དགོས་རེད། དེ་རྩ་བ་ཉིད་བྱེད་ཀྱི་མི་འདུག་ཁོ་ཚོ་རང་ཆབ་སྲིད་འཁྲབ་ཀྱི་ཁོ་རང་ཚོ་ཁེ་བཟང་ཅིག་རག་གི་འདུག་ད། འོ་དེ་འདྲ་བྱེད་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ད་མདོར་ན་ཨ་ནི་དེ་རང་ངས་ཞུ་འདོད་པ་དེ་གང་ཡིན་ཟེར་ན། ང་རང་ཚོ་དང་པོ་ནས་གྲ་སྒྲིག་དགོས་ཀྱི་འདུག་ལ། ཨ་ནི་གཅིག་ང་རང་ཚོ་གཅིག་ཆོས་བརྒྱུད་ཁག་ལ་ཁ་བཏང་མཁན་འདི་ཚོ་གི་ཨ་ནི་དངོས་ཡོད་ཁོ་ཚོའི་སྐད་ཆ་དེ་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པ་གཞི་མེད་ཀྱི་སྐྱོན་བརྗོད་ཡིན་པ་དེ་ཧ་གོ་དགོས་ཀྱི་འདུག་གཅིག་རེད། གཉིས་དེ་ཆོས་བརྒྱུད་ཁག་ཟེར་ཡ་དེ་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་དེ་ཚོ་ཟེར་ན་རྒྱལ་བ་རིན་པོ་ཆེ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ང་ཚོ་གི་དེ་ཅི་དེ་ཁོ་ཚོ་གི་དེ་ལ་ཁ་བཏང་བསྡད་ཀྱི་ཡོད་རེད། ངོས་ལེན་ཡོད་མ་རེད་ད། རྡོག་རྡོག་དེ་ང་ཚོ་མི་མང་གི་མགོ་ཚོས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཅིག་ཚང་མ་གི་དངོས་གནས་ཀྱི་བརྟག་ཞིབ་དང་ཁོ་ཚོ་གི་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ཚང་མ་དབྱེ་ཞིབ་བྱས་ནས་ཨ་ནི་དེ་ནང་ཚང་མ་གི་བསམ་བློ་དང་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཅིག་ད་སྤྱིར་བཏང་གི་སོ་སོ་གི་ག་རེ་ཟེར་དགོས་རེད། ཅིག་ལས་ཀ་གི་བྲེལ་འཚུབ་དང་དེ་འདྲའི་དབང་གིས་ཅིག་ཞོ་ཞོ་ཅིག་ན་རྣམ་པ་ཚོ་གསུང་བཞག་རྒྱུ་དེ་ལ་མཉམ་ཞུགས་ཞོ་ཅིག་བྱེད་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ཡང་ད་ང་ཚོ་ལ་བློ་འཚབ་དེ་ངེས་པར་དུ་དངོས་གནས་ཡོང་གི་འདུག་སེམས་གཏིང་ནས་བློ་འཚབ་ཡོང་གི་འདུག་གང་ཡིན་ཟེར་ན། ད་སྲིད་སྐྱོང་ཕེབས་ནས་དེ་ནས་བློ་བཟང་སེང་གེ་ད་དེ་ནས་རྫོགས་ནས་དེ་ནས་ད་ལྟ་ཟླ་བ་གཅིག་ཁ་གང་ཡོད་མ་རེད། ད་ད་ལྟ་བར་དུ་ཨ་ནི་གཅིག་ཕ་གི་ལ་རྙོག་དྲ་དེ་རྒྱུན་མི་ཆད་པ་ཁོང་ཕེབས་ནས་བཟུང་སྟེ་རྙོག་དྲ་དེ་དཔེ་ཁོ་རྒྱུན་མི་ཆད་པ་ཅིག་ད་ད་ལྟ་བསྡད་བསྡད་ཀྱི་ཡོད་རེད། ད་མ་འོངས་པ་ན་ག་ཚོད་ག་ཚོད་བར་དུ་ལྷག་གི་ཡོད་མེད་ཧ་གོ་གི་ཡོད་མ་རེད། རེད་བ། དེ་འདྲ་བྱས་དུས་ང་ཚོ་དངོས་གནས་སེམས་གཏིང་ནས་བློ་ཕམ་རེད། བློ་འཚབ་རེད། ད་ལྟ་སྲིད་སྐྱོང་ཕ་གི་ལ་དངོས་གནས་ཁོང་བཞུགས་ཡོད་པ་ཡིན་ན་བརྒྱ་ཆ་100་ནས་100་ཐམ་པ་ང་ཚོ་ཅིག་འདི་འདྲ་ཅིག་ལམ་ཁ་ཡག་པོ་ཅིག་བཏང་འགྲོ་ཐུབ་ཡོད་རེད། ཁོང་དངོས་གནས་དྲང་གནས་ཀྱི་མི་རིགས་ལ་ཤ་ཞེན་ཡོད་རེད། འོ་རྩ་ཡོད་ལ་ནི་བཀའ་བརྩི་མཁན་རེད། དངོས་གནས་དྲང་གནས་ཀྱི་ཅིག་ཤར་བསྐྱོད་ཅིག་ད་འདི་ཆ་ལ་ཡག་པོ་ཅིག་ཆགས་ཐུབ་ཡོད་རེད། ཡིན་ན་ཡང་བློ་ཕམ་པ་ཅིག་ལ་ཨ་ནི་ཁོང་གི་དུས་ཡུན་རྫོགས་རྒྱུ་དང་འདི་འདྲའི་སྟབས་མ་ལེགས་པ་ཅིག་ཆགས་ཏེ་ད་མཐའ་ད་ལྟ་ཡིན་ན་གང་ཡང་དེ་ནི་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་རྣམ་པ་ཚང་མ་གི་ཡིན་ན་ཡང་ཅིག་དེ་ལུགས་དེ་དོན་གྱི་སུ་དང་སུ་ཡིན་ན་དེ་ལ་བློ་འཚབ་བརྒྱ་ཆ་100་ཐམ་པ་མི་རིགས་དེ་ལ་ཤ་ཚ་མཁན་ཅིག་ཡིན་ན་ཡོད་རེད། ད་ཡིན་ན་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད་གོ། ཕར་ཕྱོགས་དེ་རྩ་བ་ཉིད་ནས་དེ་ནི་བསམ་ཤེས་མ་བྱས་དུས་ད་ང་ཚོ་ལ་གང་ཡང་ཅི་ཡོང་ཡ་མི་འདུག་ཨ། འོ་དེ་འདྲ་འདྲ་བོ་ཅིག་རེད་ཟེར་ནས་ཞུ་ཡ་ཡིན།